འགྱུར་བ་རེད། དངོས་སུ་བྲིས་པ་ཡིན་ན་ཡང་ས་འགོ་ཡོད་ན་ཡང་དངུལ་ཆུ་བ་ཡོད་ན་ཡང་གཟུགས་མི་འགྱུར་བ་ཡིན་པ་སོང་ཙང་ཨ་ནི་སྐུལ་ཚིག་ནང་ལ་ཡང་རང་འཇགས་བཞག་ཞིག་རེད། ལྟོས་ཤིག་བརྩོན་ཞིག་ད་དེ་ནས་ག་རེ་ཟེར་ན། གཉིས་པ་གཞན་གྱི་འདོད་པ་ནོར་བར་འགྲེལ་བ་ནི་ཡིན་ཟེར་རེད། ད་ཡང་ཟུར་མཁར་བའི་གི་འགྲེལ་པ་འདི་གལ་ཆེ་ལ་ནན་ཏན་གྱི་ཚུལ་དུ་གསུང་གི་ཡོད་ཀྱི་རེད། འདི་ནང་ལ་གཞན་གྱི་ནོར་བ་བསྟན་པ་ནི་ཟེར་མཁན་གཞན་འདི་ཕལ་ཆེར་འགྲེལ་པ་མཁས་པའི་ཡིད་འཕྲོག་ཟུར་མཁར་བས་མཛད་པ་འདི་རེད་ཤག་སྐབས་འདིར་ཟེར། འགྲེལ་བྱེད་སྔ་མ་ཕལ་ཆེར་གྱིས། སྔ་མ་མངོན་གྱུར་སྔར་བཞིན་སྦྱར། ཡིན་པ། ཁ་སང་འདིའི་སྐོར་ལ་རོབ་ཙམ་ཕྱིན་ཚར་བ། ག་རེ་བྱས་ཕྱིན་པ་རེད་ཟེར་ན། རྟགས་ངོས་འཛིན་བྱེད་པའི་སྐབས་སུ་རྒྱུ་མཚན་དེ་བཤད་པ་རེད་བ། ད་དངོས་གནས་ཁོ་རང་བཤད་དགོས་ས་དེ་དེ་རེད་བ། སྔ་མ་མངོན་གྱུར་སྔར་བཞིན་སྦྱར། ཡིན་ནའི་འདི་དང་འབྲེལ་ཡོད་སོང་ཙང་ངོས་འཛིན་བྱེད་པའི་སྐབས་སུ་ཡང་སྔ་མ་མངོན་གྱུར་སྔར་བཞིན་སྦྱར་ཟེར་བསམ་བློ་དེ་བེད་སྤྱོད་བཏང་བྱས། ཨ་ནི། ཁོ་ནི་དེ་ལྟར་གཞན་སྒྲུབ་ཅིག་ལབ་པའི་སྐབས་སུ། དངོས་གནས་བྱས་ན་རྗེས་འཇུག་གི་ཕོ་བ་ཡིག་དེ་དུས་འདས་པ་དང་གཞན་སྒྲུབ་ཀྱི་ཡོད་རེད་གསུང་གི་ཡོད་རེད་དེ། ཡིན་ནའི་ཁ་ཅིག་གིས་ཁོ་དང་སྔོན་འཇུག་གི་གསུང་གི་ཡོད་རེད་དེ། ཡིན་ནའི་ཁ་ཅིག་ག་རེ་གསུངས་ཙང་རྗེས་འཇུག་གི་ཕོ་དེ་ཟེར། ག་བ་ལ་འདས་པ་སྒྲུབ་ཀྱི་འདུག་ནས་ག་བ་ལ་གཞན་སྒྲུབ་ཀྱི་ཡོད་འདི་རྗེས་འཇུག་གི་ཕོ་རེད་ཚུར་དྲངས་ཡིན་པ་ཨུལ་ཊ། འོ་དེ་གསུང་གི་ཡོད་རེད། སྐབས་འདིར་ཟེར། འགྲེལ་བྱེད་སྔ་མ་ཕལ་ཆེར་གྱིས་ཟེར། སྔ་མ་མངོན་གྱུར་སྔར་བཞིན་སྦྱར་ཞེས་པའི་དོན། སྔོན་འཇུག་ལྟར། རྗེས་འཇུག་གི་ཕོ་ཡིག་རྣམས་འདས་པ་དང་། གཞན་སྒྲུབ་ལ་འཇུག་པ་སོགས་རྟགས་ཀྱི་བྱེ་བྲག་གིས། འཇུག་ཡུལ་སོ་སོར་སྦྱར་རྒྱུར་འདོད་མོད་ཟེར། དེ་ལྟར་སྦྱོར་སྐབས་རེ་གཉིས་ལ་འགྲིག་པ་ལྟར་སྣང་ཡང་ཕལ་མོ་ཆེར་ངེས་པ་མེད་པའི་སྦྱོར་ཚུལ་དུ། ངེས་པ་མེད་པའི་སྦྱོར་ཚུལ་དུ་འགྱུར་བས་མི་བདེ་བའི་ཚུལ་གོང་དུ་རྟགས་ངོས་འཛིན་སྐབས་སུ་བཤད་ཟིན་ཅིང་ཟེར། ད་གོང་གི་རྟགས་ངོས་འཛིན་སྐབས་ལ་ཁ་ཆེ་གསུམ་ཡོད་པའི་ནང་ནས་ཁ་ཆེ་གཉིས་པ་དེ་རེད། ཁ་ཆེ་དང་པོ་དེ་དབུས་པ་བློ་གསལ་གྱི་རྗེས་སུ་འབྲངས་ཤིང་བློ་གསལ་གྱི་གསུང་དེ་རེད་དེ་རེད་བ། འོག་གི་མིང་ཚིག་གི་རྟགས་རྒྱུ་མཚན་དུ་བྱས་བྱས་ཨ་ནི་རྗེས་འཇུག་གི་རྟགས་ངོས་འཛིན་བྱས། ཁ་ཆེ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་དོན་གྱི་འཇུག་ཡུལ་བསྒྲུབ་བྱ་བདག་གཞན་དུས་གསུམ་གང་རུང་ཡིན་པ་རྒྱུ་མཚན་དུ་བལྟས་ནས་ཨ་ནི་ཕོ་རེད་མོ་རེད་མ་ནིང་རེད་ལབ་ཀྱི་ཡོད་རེད་བ། འོ་དེ་གསུང་དགོས། དེ་གཉིས་ཀ་གསུང་ཕྱིན་ཚར་ཡིན་པ་སོང་ཙང་གོང་དུ་བཤད་ཟིན་ཅིང་ཟེར། ཁ་ཆེ་གསུམ་ནང་ནས་ཁ་ཆེ་གཉིས་པ་དེ་རེད། གཞན་ཡང་ཟེར། དེ་ལྟར་འདོད་པ་ལ་སྐྱོན་མང་དུ་ཡོད་དེ་ཟེར། གཞུང་གི་སྤྱིའི་ས་བཅད་དང་མ་འགྲིག་པ་དང་། ད་དེའི་ཞེ་དྲག་གསལ་པོ་འདུག་ཨ། སྔ་མ་མངོན་གྱུར་སྔར་བཞིན་སྦྱར་ཟེར་མཁན་འདི་ཨ་ནི་སྤྱིར་བཏང་ནས་སྔོན་འཇུག་སྐབས་རེད། དེའི་ནང་ནས་ཅི་བྱེད་འཇུག་པ་བཤད་པའི་སྐབས་རེད། ད་ལྟ་དེ་རྗེས་འཇུག་བཤད་པའི་སྐབས་རེད། དེའི་ནང་ནས་ཇི་ལྟར་འཇུག་པ་བཤད་པའི་སྐབས་རེད། དེའི་ནང་ནས་ནང་གསེས་བཤད་པའི་སྐབས་རེད། བྱས་ཙང་ཅི་བྱེད་འཇུག་པ་བཤད་པའི་སྐབས་ཁོ་རང་མ་རེད་ཟེར། དེ་ཡིན་པ་སོང་ཙང་ས་བཅད་ཁོ་རང་འགྲིག་ཡོད་མ་རེད་ཟེར། ད་ཁ་ཆེ་གཉིས་པ་དེ། བྱེ་བྲག་མདོར་བསྟན་དང་འགལ་བ་དང་ཟེར། མདོར་བསྟན་དང་འགལ་སྟངས་ག་རེ་ཟེར་ན། མདོར་བསྟན་ནང་ལ་ཨ་ནི་ཕོ་གསུམ་མོ་གཉིས་མ་ནིང་གསུམ་བྱས་བྱས་རྟགས་དེ་བཤད་བཤད་རེད་བ། ཨ་ནི་རྒྱས་བཤད་བཤད་པའི་སྐབས་སུ་ལ་རྟགས་བརྒྱད་དེ་རེ་རེ་བཞིན་བཤད་དགོས་རེད་བ། བྱས་ཙང་། རྒྱས་བཤད་ཀྱི་ནང་ལ་ཨ་ནི་ཇི་ལྟར་འཇུག་པའི་གི་མདོར་བསྟན་བསྟན་པ་ནང་བཞིན་རྒྱས་བཤད་ནང་ལ་ཇི་ལྟར་འཇུག་པ་དེ་རྒྱས་པ་ཞིག་བསྟན་དགོས་རེད་མ་གཏོགས་ཅིག་ཅི་བྱེད་འཇུག་པ་བཤད་དགོས་རྒྱུ་མཚན་ཡོད་མ་རེད་ཟེར། བྱས་ཙང་། མདོར་བསྟན་དང་འགལ་བ་རེད་ཟེར། ད་མདོར་བསྟན་དང་འགལ་བ་དེ་རྒྱུ་མཚན་དུ་བྱས་བྱས་སྔ་མའི་ས་བཅད་དང་མ་འགྲིག་པ་དང་ཤུགས་ལ་ཆགས་འགྲོ་གི་རེད། བྱས་ཙང་སྐྱོན་བརྗོད་དེ་གཉིས་ཀ་ལ་འགྲོ་གི་རེད་བ། དཔེར་ན་ཅིག་མདོར་བསྟན་དང་འགལ་བ་ལབ་པའི་སྐབས་སུ་ལ་གཞུང་སྤྱིའི་ས་བཅད་མ་འགྲིག་པ་དེ་ཡིན་པ་བྱས། དེ་གང་ལ་ག་རེ་ཟེར་ན། ཨ་ནི་རྦད་དེ་འཁྲིས་ལ་ཡོད་མཁན་གྱི་མདོར་བསྟན་བཤད་པ་དེ་དང་འགལ་བྱས་རྒྱས་བཤད་ནང་ལ་མི་འདྲ་བཤད་ཀྱི་འདུག་མཁས་པའི་གི་གསུང་ཡིན་ན་གང་མདོར་བསྟན་བཤད་པ་དེ་ཨ་ནི་རྒྱས་བཤད་ནང་ལ་རྒྱས་པོ་ཅིག་སྤྲད་དགོས་རེད། གང་རྒྱས་བཤད་བཤད་པ་དེ་ཚང་མ་ལོ་ཡར་བསྡུས་པ་ཡིན་ན་མདོར་བསྟན་དང་འབྲེལ་ཡོད་དགོས་རེད་ཟེར། མདོར་བསྟན་དང་འབྲེལ་བ་མེད་མཁན་རྒྱས་བཤད་དེ་ཡོད་པ་ཡིན་ན་མཁས་པའི་གི་གསུང་ལ་སྐྱོན་དུ་འགྲོ་གི་རེད་ཟེར། གཞན་དོན་གྱི་དཔེར་བརྗོད་མི་བདེ་བའི་སྐྱོན་རྣམས་བརྗོད་པ་ཟེར། ཨ་ནི་རང་ལུགས་ཀྱི་རེད་བ། རང་ལུགས་ལབ་པ་ཡིན་ན་ཁ་ཅིག་རང་ལུགས་ཀྱི་ཨ་ནི་དཔེར་བརྗོད་འདི་འདྲ་བཀོད་ཡོད་རེད། དཔེར་བརྗོད་ཚང་མ་ལ་ཏན་ཏན་རེད་མི་འདུག་ཟེར་བྱས་བང་སྒྲིག་ཅིག་ཞུ་གི་ཡིན་ཟེར། འདི་ཚང་མ་ལ་རྩོད་གཞི་གི་གཞུང་ཡིན་པ་སོང་ཙང་ཨ་ནི་ཁ་ཅིག་ག་ཚོད་ཡོད་ན་འདི་ཚང་མ་ལ་གྲངས་ཀ་ངེས། གྲངས་ཀ་ངེས་པ་ཙམ་དུ་མ་ཟད་དང་པོ་དེ་ག་རེ་ཡིན། གཉིས་པ་དེ་ག་རེ་ཡིན། གསུམ་པ་དེ་ག་རེ་ཡིན། འོག་ནས་དགག་པ་བརྒྱབ་པའི་སྐབས་དང་པོ་མ་གྲུབ་ལབ་པའི་སྐབས་སུ། ད་ག་ཚོད་མེད་པ་ཅིག་དང་པོ་དེ་ངས་ལ་ག་རེ་ལབ་ཀྱི་འདུག་འདི་ངོ་འཕྲོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ངོ་མ་འཕྲོད་པ་ཡིན་ན་ཨ་ནི་མར་ཀློག་རང་རེད། གཅིག་པ་རེད། ཚགས་པར་ཀློག་པ་དང་། ར། ཡིན་ནའི་ཚགས་པར་ཀློག་ན་དོན་དག་རྣམས་སུ་གོ་ཐུབ་ཀྱི་རེད། འདི་ནང་དང་པོ་གཉིས་པ་ལབ་པའི་སྐབས་སུ་གོ་བའི་ངེས་པ་ཡོད་མ་རེད། བྱས་ཙང་ཞིབ་ཚགས་པོ་ཅིག་མ་ལྟ་ཀ་མེད་ཆགས་ཀྱི་ཡོད་རེད། སྤྱི་ཡོངས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཞེ་དྲག་ཐུགས་ཕན་གསོས་དགོས་ཀྱི་ཡོད་མ་རེད། གཞུང་རང་ལ་བཀར་བྱས་དང་པོ་དེ་ག་བ་རེད་དོ། གཉིས་པ་དེ་ག་བ་རེད་དོ། དེ་ཡིན་གཅིག་མིན་གཅིག་ད་ཚོད་པ་གནང་དགོས་རེད། ད་དང་པོ་གྲུབ་སྟེ་ཟེར། དང་པོ་དེ་ག་རེ་ཟེར་ན། གཞུང་སྤྱིའི་ས་བཅད་དང་འགྲིག་གི་མི་འདུག་ཟེར་སྐད་ཆ་འདི་ཨ་ནི་བདེན་པ་ཡིན་ཟེར། ཏག་ཏག་བཀོད་ཡོད་མ་རེད་བ། གཞུང་སྤྱིའི་ས་བཅད་དང་མ་འགྲིག་པ་ཟེར་རྟགས་བཀོད་པ་ནང་བཞིན་བྱས་བྱས་མ་འགྲིག་པའི་ཕྱིར་ལབ་པ་དང་གཅིག་པ་རེད། དང་པོ་གྲུབ་སྟེ་ཟེར་ན་ངས་མ་འགྲིག་པ་ཟེར་ཡས་དེ་སྐད་ཆ་དེ་འགྲིག་གི་ཡོད་ཟེར། འགྲིག་སྟངས་ག་འདྲས་ཡིན་ན་ཟེར། དང་པོ་གྲུབ་སྟེ་ཟེར། སྔ་མ་མངོན་གྱུར་སོགས་ཀྱི་གཞུང་འདིའི་ཟེར། རྒྱུ་མཚན་གསུམ་བཀོད་དགོས་ནང་ལོགས་ལ། དང་པོ་དེ་གི་ལན་ལ་རྒྱུ་མཚན་གསུམ་བཀོད་རེད། རྒྱུ་མཚན་དང་པོ་ག་རེ་ཟེར་ན། སྤྱིའི་ས་བཅད་ཇི་ལྟར་འཇུག་པ་འཆད་པའི་སྐབས་དང་། དང་པོ་ནི་ག་རེ་ཟེར་ན། ཨ་ནི་རྗེས་འཇུག་གི་ཇི་ལྟར་འཇུག་པ་བཤད་པའི་སྐབས་རེད་ཟེར། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་མཁན་འདི་སྔོན་འཇུག་གི་ཕྱིས་ཀྱི་འཇུག་པ་བཤད་པའི་སྐབས་རེད་ཟེར། དེ་ལས་ཀྱང་དོན་གྱི་ཇི་ལྟར་འཇུག་པ་འཆད་པའི་སྐབས་ཡིན་པ་དང་། རེད་བ། ཇི་ལྟར་འཇུག་པའི་ནང་ནས་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་གཉིས་ཀྱི་ནང་ནས་དོན་གྱི་ཚུལ་ཇི་ལྟར་འཇུག་པའི་སྐབས་རེད་ཟེར། ཕྱིས་ཀྱི་འཇུག་པ་བཤད་པའི་སྐབས་མ་རེད། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་དེ་ཕྱིས་ཀྱི་འཇུག་པ་བཤད་པའི་སྐབས་རེད་ཟེར། དེ་དང་མི་འགྲིག་པའི་ཅིའི་ཕྱིར་འཇུག་པ་བཤད་པའི་ཕྱིར་དུ་ཟེར། ད་ཞེ་དྲག་གསལ་པོ་འདུག་ཨ། བཤད་དགོས་ཡ་དེ་ག་རེ་ཟེར་ན། ཇི་ལྟར་འཇུག་པ་དེའི་ནང་ལོགས་ནས། དོན་གྱི་ཚུལ་ཇི་ལྟར་འཇུག་པ་བཤད་དགོས་རེད། བཤད་མི་དགོས་ཡ་དེ། ཕྱིས་ཀྱི་འཇུག་པ་གི་འདི་རྩལ་དུ་བཏོན་ནས་བཤད་པ་དེ་འགྲིག་ཡོད་མ་རེད་ཟེར། ཞོར་ལ་ཐོན་པ་ཡིན་ན་གནས་ཚུལ་ལོགས་ཀ་རེད་བ། དཔེར་ན་བྱ་ཚིག་ཅིག་བཤད་པའི་སྐབས་སུ་བྱ་ཚིག་དེ་དུས་འདས་པ་ལ་འགྲོ་གི་རེད། བྱ་ཚིག་དེ་ཨ་ནི་རྟགས་ཅིག་ཡོང་གི་རེད། བྱ་ཚིག་དེ་གི་དངོས་པོ་བདག་གཞན་སྟོན་གི་རེད། ཚིག་གཅིག་རང་གིས་གསུམ་ཀ་སྟོན་གི་རེད་བ། ཡིན་ནའི་སྐབས་དོན་ག་རེ་བཤད་ཀྱི་འདུག་འདི་ངོས་འཛིན་བྱེད་དགོས་རེད་མ་གཏོགས་གཅིག་བཤད་དུས་ཙམ་པ་ཚང་མ་བཤད་བཞག་ན་འགྲིག་གི་ཡོད་མ་རེད་ཟེར། དཔེར་ན་འདི་ན་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་ཇི་ལྟར་འཇུག་པ་བཤད་པ་རེད་ལབ་པའི་སྐབས་སུ། སྒྲའི་ཚུལ་ཇི་ལྟར་འཇུག་པའི་སྐད་ཆ་བཤད་འདི་ན་བྱ་ཚིག་ཡིན་ན། ཁོ་ལས་དུས་གསུམ་བདག་གཞན་ཡོད་དང་ཡོད་རེད་བ། ཡིན་ནའི་སྐབས་དོན་ག་རེ་ཡིན་མིན་ལྟ་ཡ་དེ་གལ་ཆེན་པོ་རེད་ཟེར། དེ་ཡིན་པ་སོང་ཙང་གཅིག་ཡིན་དུས་གཞན་པ་མ་བཤད་པ་དེ་མ་རེད། ཡིན་ནའི། གལ་ཆེན་པོ་མིན་པ་དེ་གལ་ཆེན་པོ་ཡིན་མདོག་མདོག་ཅིག་རྩལ་དུ་བཏོན་ནས་གསུངས། དངོས་གནས་བཤད་དགོས་ཡ་གལ་ཆེ་ཤོས་དེ་ཕར་ལ་ལྷག་པ་ཡིན་ན། ཨ་ནི་གཞུང་གི་འགྲེལ་སྟངས་ནོར་བ་རེད་གསུང་དགོས་རེད། དེ་དང་མི་འགྲིག་པའི་ཅི་ཕྱིར་འཇུག་པ། ཅི་ཕྱིར་འཇུག་ཅེས་བཤད་པའི་ཕྱིར་ཏེ་ཟེར། རྗེས་འཇུག་རྣམས་ཟེར། སྔོན་འཇུག་གི་ཅི་ཕྱིར་འཇུག་པ་བཤད་པ་ལྟར། རྟགས་ཀྱི་ཁྱད་པར་གྱིས། བདག་གཞན་དང་དུས་གསུམ་གྱི་ཁྱད་པར་ངེས་པར་སྟོན་པའི་སླད་དུ་འཇུག་པར་བཤད་པའི་ཕྱིར་ཟེར། ཁ་ཅིག་གིས་ཟེར་བ་རེད། ཁ་ཅིག་གིས་ཟེར་བ་རེད། ཁ་ཅིག་གིས་ཟེར་ན། རྗེས་འཇུག་རྣམས་ཟེར། སྔོན་འཇུག་གི་ཅི་ཕྱིར་འཇུག་པ་བཤད་པ་ནང་བཞིན། བྱས་ཏེ་རྗེས་འཇུག་འདི་ཚོ་གི་ཕོ་དང་ཕོ་ནི་དེ་དང་གཞན་སྒྲུབ་ཅིག་ཟེར་ཏེ། རྟགས། ཕོ་མོ་མ་ནིང་གི་རྟགས་འདི། བསྒྲུབ་བྱ་བདག་དང་གཞན་དང་འདི་གི་དེ་རྒྱུ་མཚན་དུ་བྱས་རྗེས། ཨ་ནི། ག་བ་ལ་འདས་པ་དང་གཞན་ཡོད་ན་འདི་ཕོ་ཡིན་ཟེར་རྗེས་རྒྱུ་མཚན་འདི་འདྲ་བཀོད་ཀྱི་འདུག་ཟེར། ཁྱད་པར་གྱིས་ངེས་པར་སྟོན་པའི་སླད་དུ་འཇུག་པར་བཤད་པའི་ཕྱིར་ཟེར་ན་ཁྱེད་རང་ཚོས་གསུངས་འདུག་ཟེར། ད་དེ་ཟུར་བཀོལ་བ་ལ་གོ་དགོས་ཀྱི་རེད་དྲན་འདུག་སྔ་མ་མ་གྲུབ་སྟེ་ཟེར། འདི་འདྲ་བཤད་ན་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་ཟེར། ཇི་ལྟར་འཇུག་པ་དང་ཅི་ཕྱིར་འཇུག་པ་གཉིས་ཀ་དང་མཐུན་པར་བཤད་དུ་ཡོད་པའི་ཕྱིར་རོ་ཟེར། སྔ་མ་མ་གྲུབ་སྟེ། ཁོ། སྔ་མ་མ་གྲུབ་སྟེ་ཇི་ལྟར་འཇུག་པ་དང་། ཅི་ཕྱིར་འཇུག་པ་གཉིས་ཀ་དང་མཐུན་པར་བཤད་དུ་ཡོད་པའི་ཕྱིར་སྙམ་ནའང་མ་ཡིན་ཏེ། ད་ཕར་རྟགས་བཀོད་པ་རེད་བ། རྟགས་ག་རེ་བཀོད་པ་རེད་ཟེར་ན། སྤྱིའི་ས་བཅད་ཇི་ལྟར་འཇུག་པའི་ཆེད་སྐབས་རེད་ལབ་པའི་སྐབས་སུ་ཟེར། སྐྱོན་ཡོད་མ་རེད་ཟེར། ཁྱེད་རང་གི་རྟགས་བཀོད་པ་དེ་ལས་ཨ་ནི་བས་དེ་རྟགས་ཡང་དག་མ་རེད་ཟེར། ཇི་ལྟར་འཇུག་པ་བཤད་པ་ཡིན་ན་ཡང་དེ་རྟོགས་ཀྱི་མ་རེད་བ། དེ་མཉམ་དུ་ལ་ཅི་འཇུག་པ་བཤད་ཆོག་གི་རེད་བ། ད་ཅི་ངས་ཞུས་ཡིན་པ། བྱ་ཚིག་ཅིག་དཔེར་བརྗོད་ཀྱི་ཡོད་སོང་ན་དེ་ཇི་ལྟར་འཇུག་པ་བཤད་ཀྱི་རེད་ལབ་ཡིན་ན། དཔེར་ན་ཆ་བཞག་ན་ངས་འདུག་ལབ་ཡོད་ན། ཨ་ནི། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་གྲུབ་ཟེར་དེ། ཨ་ནི་སྐྱེས་བུ་རབ་ཀྱི་དཔེར་བརྗོད་རེད་ལབ་ཡོད་ན་དམིགས་ཡུལ་དེ་ག་རེ་ཟེར་ན་སྐྱེས་བུ་རབ་ཡིན་པ་དེ་མཁྱེན་དགོས་རེད་བ། དེ་དུས་འདས་པ་ཡིན་པ་དེ་བཤད་དགོས་མ་རེད་བ། མཁྱེན་སོང་། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་གྲུབ་ཟེར་དེ་ངས་ག་རེ་བཀོད་དགོས་རེད་ཟེར་ན། སྐྱེས་བུ་འབྲིང་གི་དཔེར་བརྗོད་རེད་ལབ་པ་སྐབས་སུ་བ་རྗེས་ལ་ཡང་འཇུག་ཡོད་པ་སོང་སྐྱེས་བུ་འབྲིང་རེད་ལབ་དེ་འགྲིག་རེད་བ། ཨ་ནི་དེའི་ཞོར་ལ་དུས་འདས་པ་ཡིན་པ་དེ་ཐོན་གྱི་ཡོད་རེད་བ། དེ་ནང་བཞིན། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་གྲུབ་ཟེར་དེ་ཡིན་ཟེར། ངས་ག་རེ་བཀོད་དགོས་རེད་ཟེར་ན། སྐྱེས་བུ་ཐ་མའི་གི་དཔེར་བརྗོད་རེད་ལབ་རེད། དེ་སྐྱེས་བུ་ཐ་མའི་དཔེར་བརྗོད་རེད་བ། བ་ལ་ཡང་འཇུག་མེད་པ། ཡིན་ནའི་འདི་གཞན་གྱི་དཔེར་བརྗོད་དུ་ཆགས་འགྲོ་གི་རེད་བ། མ་འོངས་པའི་དཔེར་བརྗོད་དུ་ཆགས་འགྲོ་གི་རེད་བ། ཡིན་ནའི་ངས་ཀྱི་སྐབས་དོན་ག་རེ་བཤད་དགོས་ཀྱི་རེད་ཟེར་ན། རབ་འབྲིང་ཐ་གསུམ་བཤད་པའི་སྐབས་སུ། ནང་གསེས་ཀྱི་དབྱེ་བ་བཤད་པའི་སྐབས་སུ། འདི། ཡང་འཇུག་མེད་པ་འདི། ཐ་མ་ཡིན་པ་དང་། ཡང་འཇུག་ཡོད་པ་འདི། སྐྱེས་བུ་འབྲིང་ཡིན་པ་དང་འདི་ངས་བཤད་རྒྱུ་གཙོ་བོ་རེད་བ། འདི་རེད་མ་གཏོགས། ཨ་ནི། འདི་གཞན་ལ་འགྲོ་གི་ཡོད་པ་དང་། གཅིག་འདས་པ་ལ་འགྲོ་གི་ཡོད་པ་འདི་ཁོ་ཐོན་ཕྱིན་པ་རེད་བ། དེ་སྐབས་དོན་ཤེས་བྱ་མ་རེད་བ། ད་ཁ་ཅིག་གིས་ལབ་དགོས་རེད། སི་ཏུས་དགག་པ་སྐྱོན་དགོས་རེད་ཟེར་ན་ངས་ལབ་ཡ་འདི་འདི་ཡིན། ཡིན་ནའི་འདིའི་སྐབས་ལ་ཁྱེད་རང་འདི་ཁྱེར་ཡོང་དགོས་གཉིས་ཀ་ཐོན་ཆོག་གི་རེད་བ། ཐོན་ད་ཆོག་གི་རེད་ཟེར། ཐོན་ཆོག་གི་མ་རེད་ལབ་ཡ་ཡོད་མ་རེད། ཡིན་ནའི་བཤད་དགོས་ཡ་དེ་ག་རེད་འདི་ངོས་འཛིན་དགོས་རེད་ཟེར། བཤད་དགོས་ཡ་དེ་ངོས་འཛིན་མ་ཐུབ་པ་བྱས། ཨ་ནི་ཚང་མ་ཁྱེར་ཡོང་ན་ཆོས་གཅིག་དང་ཆོས་ཐམས་ཅད་འདྲེས་འགྲོ་གི་རེད་བ། ཨོ་འདུག་ཟེར་གི་ཟེར། ཇི་ལྟར་འཇུག་པ་དང་ཅི་ཕྱིར་འཇུག་པ་གཉིས་ཀ་དང་མཐུན་པར་བཤད་དུ་ཡོད་པའི་ཕྱིར་སྙམ་ནའང་ཟེར། དེ་འདྲ་ཁྱེད་རང་བསམ་གྱི་ཡོད་ན་ད་ཧ་ལས་མི་འདུག་ཨ། རེད་བ། ཇི་ལྟར་འཇུག་པ་བཤད་པའི་སྐབས་རེད་ཟེར་དེ་བདེན་པ་རེད། ཡིན་ནའི་འདི་མཉམ་དུ་ཅི་ཕྱིར་འཇུག་པ་མཐུན་གྱི་རེད་བ་ལབ་པ་ཡིན་ན་ཟེར། སྙམ་ན། འདི་འདྲ་བསམ་ན་འགྲིག་གི་མ་རེད་ཟེར། དེ་འདྲ་ཡིན་ན་གཞུང་ལོགས་ཀ་དགོས་ཡ་ཡོད་མ་རེད་ཟེར། གཅིག་བཤད་བཤད་ན་འགྲིག་གི་རེད་ཟེར། ག་ནི་བྱ་ཚིག་གི་ཇི་ལྟར་སྦྱོར་བ་ཅིག་བཤད་སོང་ན་ཁོ་བྱ་ཚིག་རྗེས་འབྲེལ་དེ་ར། ཁོའི་མཉམ་དུ་དུས་ནི་ཡོད་ཡོད་པ་རེད་བ། ཁོ་བྱ་ཚིག་ཡིན་པ་སོང་ཙང་བདག་གཞན་ཡོད་ཡོད་པ་རེད་བ། ལོགས་ཀ་ལོགས་ཀ་ལོགས་ཀ་མང་པོ་བཤད་དགོས་ཡ་སྐོར་ཡོད་མ་རེད་ཟེར། ཅི་ཕྱིར་འཇུག་པ་ནི། དོན་དེ་སྟོན་བྱེད་དུ་ངེས་པར་འཇུག་པ་ཞིག་དགོས་ལ། ཇི་ལྟར་འཇུག་པ་ནི། སྒྲ་དོན་དེ་དང་དེར་འཇུག་པ་ཙམ་དུ་ཟད་པའི་ཕྱིར་རོ་ཟེར། ཇི་ལྟར་འཇུག་པ་དང་ཅི་ཕྱིར་འཇུག་པ་གཉིས་མཉམ་དུ་སྟོན་གྱི་འདུག་ལབ་པས་ན། འགྲིག་མ་རེད་ཟེར། ཇི་ལྟར་སྟོན་མཁན་དུ་ཡོད་རེད། ཁོ་དམིགས་ཡུལ་ལོགས་ཀ་རེད་ཟེར། ཅི་ཕྱིར་འཇུག་པ་ནི་ཨ་ནི་ཐ་སྙད་འདི་རྗེས་འཇུག་འདི་ཐ་སྙད་དེ་ལ་འཇུག་ཚར་བའི་རྗེས་སུ་ཁོ་རང་གི་བདག་གཞན་དུས་གསུམ་ག་རེ་སྟོན་དགོས་རེད་འདི་ལབ་ཀྱི་ཡོད་རེད། ཇི་ལྟར་འཇུག་པ་ནི་འདི་འདྲའི་སྐད་ཆ་སྐོར་བཤད་ཀྱི་ཡོད་མ་རེད། རྗེས་འཇུག་འདི་མིང་གཞི་ལ་ཞུགས་ཚར་བའི་རྗེས་སུ་སྒྲ་རྩོལ་དྲག་པ་དང་ཞན་པ་དང་བར་མ་དང་འདི་འདྲ་བཤད་ཀྱི་ཡོད་རེད་ཟེར། ཁོ་རང་གཉིས་བསམ་བློ་གཏོང་སྟངས་ལོགས་ཀ་རེད་ཟེར། དེ་ཡིན་པ་སོང་ན་དཔེར་བརྗོད་གཅིག་གི་ནང་ལ་གཉིས་ཀ་ཐོན་མི་ཆོག་པ་འདི་འདྲ་ད་གང་ཡང་མ་རེད། ཡིན་ནའི་སྐབས་དོན་གསུང་པ་པོ་ག་འདྲ་བྱས་ནས་གཉིས་མཉམ་དུ་གསུང་གི་ཡོད་མ་རེད་ཟེར། དེ་འདྲ་ཡིན་ན་ཅི་ཕྱིར་འཇུག་པ་དང་ཇི་ལྟར་འཇུག་པ་གཉིས་སྡེ་ཚན་ལོགས་ཀ་བཞག་དགོས་ཡོད་མ་རེད་ཟེར། གཅིག་བཤད་ན་འགྲིག་གི་རེད་བ་ཟེར། རེད་རེད་བ། ད་ཅི་གོང་དུ་ཞུས་པ་ནང་བཞིན་གསལ་པོ་ཞིག་ཆགས་སོང་། འོ་ས་ཀ་བཏགས་སྐ་ར་བཏགས་སྐྲ་གྲུ་བ་ས་གྲུབ་ཟེར་མཁན་འདི། ཨ་ནི་བསམ་བློ་ཅིག་བཏང་བའི་སྐབས་སུ། ཇི་ལྟར་འཇུག་པ་ཡིན་ན། སྐྱེས་བུ་ཐ་མའི་གི་དཔེར་བརྗོད། སྐྱེས་བུ་འབྲིང་གི་དཔེར་བརྗོད་བཀོད་ཀྱི་ཡོད་རེད། ཅི་ཕྱིར་འཇུག་པ་ཡིན་ན་དུས་འདས་པའི་དཔེར་བརྗོད་བཀོད་ཀྱི་འདུག་བྱས་ཙང་ཨོ་དེ་འདྲ་བསམ་བློ་གཏོང་སྟངས་མི་འདྲ་ཡོད་རེད་ཟེར། བྱས་ཙང་གཅིག་གི་བཤད་ཚུལ་གཉིས་ཀ་བཤད་ཀྱི་ཡོད་ལབ་ཡོད་ན་འགྲིག་གི་མི་འདུག་ཟེར་གྱི་ཟེར། གཞན་ཡང་ཟེར། ཇི་ལྟར་དང་ཅི་ཕྱིར་གྱི་འཇུག་པ་གཉིས་སྐབས་འདིར་མཐུན་པ་བཤད་ན། གཤམ་དུ་ཅི་ཕྱིར་འཇུག་པ་གསུངས་པ་ཟློས་པའམ་དབྱེ་བ་འཁྲུགས་པའི་སྐྱོན་དུ་འགྱུར་ཞིང་ཟེར། ད་དེ་གསལ་པོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་གིས་གསུངས་པ་ནང་བཞིན་ཇི་ལྟར་འཇུག་པ་བཤད་པའི་སྐབས་སུ་ཅི་ཕྱིར་འཇུག་པ་བཤད་ཀྱི་ཡོད་ལབ་ཡིན་ན་ཟེར། རྗེས་འཇུག་གི་ཅི་ཕྱིར་འཇུག་པ་ད་ལྟ་བཤད་རྒྱུ་ལྷག་ཡོད་པ། འདི་སྐབས་བཤད་ཚར་བ་ཡིན་ན། ཟློས་སྐྱོན་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ག་དུས་ག་རེ་ག་བ་ག་འདྲ་བཤད་དགོས་འདུག་འདི་ངེས་པར་དུ་མཁྱེན་པ་བྱེད་དགོས་རེད་གསུངས། གལ་ཏེ་ཟེར། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཞེས་སོགས་སྔོན་འཇུག་གི་སྐབས། ཅི་ཕྱིར་འཇུག་པ་འཆད་བྱེད་ཡིན་ཡང་འདིར་མིན་ནོ་ཟེར་ནའང་། ས་བཅད་མ་འགྲིག་པས་ཅི་བྱ་གཏོལ་མེད་ཀྱི་བྱུང་རྒྱལ་དུ་སྨྲས་པར་ཟད་དེ་ཟེར། ད། འདི་ལྟ། འབྲེལ་མེད་དོན་གྱི་ཞབས་ཕྱི་རེད་དོ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་དེ་ཟེར། གཞུང་འདི་སྔོན་འཇུག་སྐབས་སུ་ཅི་ཕྱིར་འཇུག་པ་རེད་ལབ་པས་ན་འགྲིག་ཤག་ཟེར། དེ་ནས་རྗེས་འཇུག་སྐབས་ལ། ཨ་ནི་ཇི་ལྟར་འཇུག་པ་བཤད་ཀྱི་ཡོད་རེད་ལབ་ཡིན་ན་དེ་གོ་རྒྱུ་ཚོར་རྒྱུ་མི་འདུག་ཟེར། སྤྱིར་བཏང་ནས་རྗེས་འཇུག་གི་རྩ་ཚིག་སྐོར་མ་རེད་ཟེར་ཏེ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་སྔོན་འཇུག་གི་རྩ་ཚིག་རེད་མ་གཏོགས་རྗེས་འཇུག་ནང་ལ། རྩ་ཚིག་དེ་ཡོད་སྐོར་མ་རེད་ཟེར། ཨུ་ཚུགས་ཀྱིས་སྦྱར་བ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། གལ་ཏེ་སྦྱར་བའི་དབང་དུ་བཏང་པ་ཡིན་ན་ཡང་། ཨ་ནི་ཅི་ཕྱིར་འཇུག་པ་བཤད་པའི་སྐབས་སུ་འདི་དང་འབྲེལ་ཡོད་ཀྱི་གླེང་གི་རེད་མ་གཏོགས་ཅིག་གིས་ཇི་ལྟར་འཇུག་པའི་སྐབས་ལ་ཁྱོན་ནས་གླེང་གི་མ་རེད་ཟེར། འོ་ན་ཇི་ལྟར་འཇུག་པའི་སྐབས་ལ་ག་རེ་ཅན་ཁྱེར་ཡོང་དགོས་རེད་ཟེར་ན། ཨ་ནི། ཅི་ཕྱིར་འཇུག་པ་བཤད་པའི་སྐབས་སུ་བདག་གཞན་དུས་གསུམ་སྟོན་གྱི་ཡོད་པ་ནང་བཞིན་བདག་གཞན་དུས་གསུམ་སྟོན་མཁན་གྱི་བྱ་ཚིག་འདིའི་ནང་ལ་རྗེས་འཇུག་ཅིག་ནི་ཡོད་ཡོད་པ་རེད་བ། རྗེས་འཇུག་མེད་མཁན་ཅིག་ཡོད་མ་རེད་བ། དེ་ཡིན་པ་སོང་ཙང་རྗེས་འཇུག་འདི་གིས་བདག་གཞན་དུས་གསུམ་ག་རེ་སྟོན་དགོས་རེད་ཟེར་ན་སྔོན་འཇུག་གིས་གང་སྟོན་པ་འདིའི་རྗེས་སུ་འབྲང་དགོས་རེད་ཟེར་ཏེ། ཁ་འཕངས་མཛད་པ་ཙམ་རེད་མ་གཏོགས་ཅིག་གིས། རྗེས་འཇུག་གིས་ཇི་ལྟར་འཇུག་པ་བཤད་པའི་སྐབས་སུ་སྔོན་འཇུག་གིས་ཅི་ཕྱིར་འཇུག་པ་འབྲང་དགོས་པའི་དོན་དག་རྩ་བ་ཉིད་ནས་མ་རེད་གསུང་དགོས་རེད། རྒྱུ་མཚན་མེད་པར་མ་ཟད་དོན་ཅིའི་ཕྱིར་འཇུག་པ་འཆད་བཞིན་པ་དང་དངོས་སུ་འགལ་བའི་ཕྱིར་རོ་ཟེར། དེ་ཡིན་པ་སོང་ཙང་འོག་ནས་བཤད་བསྡད་རྒྱུ་གི་རྗེས་འཇུག་གིས་ཅི་ཕྱིར་འཇུག་པ་བཤད་ཀྱི་ཡོད་ཀྱིན་ཡོད་ཀྱིན་འདས་ལ་ཅི་ཕྱིར་འཇུག་པ་བཤད་ཀྱི་རེད་ལབ་པ་ཡིན་ན་རྒྱུ་མཚན་མི་འདུག་ལ། ཨ་ནི་དངོས་སུ་འགལ་བ་རེད་ཤག་ཟེར། བྱས་ཙང་སྐབས་འདིར་ག་རེ་བཤད་དགོས་ཀྱི་རེད་ཟེར་ན་ཅི་ཕྱིར་འཇུག་པ་བཤད་དགོས་ཀྱི་ཡོད་མ་རེད། ཇི་ལྟར་འཇུག་པ་བཤད་དགོས་ཀྱི་ཡོད་རེད། རྗེས་འཇུག་གིས་ཇི་ལྟར་འཇུག་པ་ག་རེ་སྟོན་དགོས་རེད་ཟེར་ན་རྗེས་འཇུག་གིས་ཇི་ལྟར་འཇུག་པ་ལོགས་སྟོན་ཡག་སྐོར་ཡོད་མ་རེད་ཟེར། ག་ད་ཅི་ཕྱིར་འཇུག་པ་ག་ད་སྔོན་འཇུག་གི་ནུས་པ་ཟེར་ན་རྟོགས་དགོས་རེད་ཟེར། སྔོན་འཇུག་མེད་ན་ཨ་ནི་རྗེས་འཇུག་གི་ནུས་པ་མ་ཡིན་རང་ཡིན་རེད། དེ་མེད་ན་ལོགས་ཀ་དགོས་ཡ་ཡོད་མ་རེད། ག་ཡིན་ཟེར་ན་དཔེར་བརྗོད་བྲིས་པའི་སྐབས་སུ། བྱ་ཚིག་གཅིག་གི་ནང་ལ་རྗེས་འཇུག་དེ་མིང་གཞི་གང་ཡིན་མཉམ་དུ་ཡོད་རེད་མ་གཏོགས་ཅིག་ལོགས་ཀ་དགོས་ཡ་ཡོད་མ་རེད་བ། ཨོ་འདུག་གསུང་དགོས། ལྷག་པར་དུ། བོད་པའི་གི་ཐ་སྙད་ག་འདྲ་ཞིག་བྲིས་པ་ཡིན་ན་རྗེས་འཇུག་མེད་མཁན་མེད་གསུང་དགོས་ར། དེ་མེད་པ་སོང་ཙང་སྔོན་འཇུག་ག་བ་ཡོད་ན་ཁོའི་རྗེས་ལ་རྗེས་འཇུག་ཡོད་ཡོད་པ་ར། དེ་ཡིན་པ་སོང་ཙང་སྔོན་འཇུག་གི་ནུས་པ་དེ་གཙོ་ཆེ་བ་ཡིན་ཟེར། རྗེས་འཇུག་གི་ནུས་པ་གཙོ་ཆེ་བ་མིན་ཟེར། འོ་དེ་གསུང་དགོས་ཟེར། གཉིས་པ་གྲུབ་སྟེ་ཟེར། གཉིས་པ་གྲུབ་སྟེ་ཟེར་ན་ད། ཁ་ཅིག་གསུམ་ནང་ནས་གཉིས་པ་དེ་མ་རེད། ད་དེ་ག་ཚང་དང་པོ་དེ་ལ་གསུམ་བཀོད་འདུག་བ། དང་པོ་དེ་ལ་ལན་དེ་ལ་གསུམ་བཀོད་འདུག་བ། གསུམ་དེ། གསུམ་ནང་གསེས་ཀྱི་གཉིས་པ་དེ་རེད། གཉིས་ཟེར། དེ་གི་ལ་ས། ཡག་པོ་ཟེར་ད་དང་པོ་གྲུབ་སྟེ་ཟེར། སྔ་མ་སྔོན་འཇུག་སོགས་ཀྱི་གཞུང་འདིས་ཟེར། ཨ་ནི་སྤྱིའི་ས་བཅད་ཇི་ལྟར་འཇུག་པ་འཆད་པའི་སྐབས་དང་གཅིག་ཟེར། དེ་ལས་ཀྱང་དོན་གྱི་ཇི་ལྟར་འཇུག་ཚུལ་འཆད་པའི་སྐབས་ཡིན་པ་དང་གཉིས་ཟེར། འོ་འདི་གཉིས་པ་དེ་ཡིན་ཟེར། མ་རེད། ད་ཡིན་ན་ཀློག་ཡིན་ད་ད་ཡིན་ད། གཉིས་པ་ས། དེ་ཡིན་ས་མ་རེད། གཉིས་པ། ད་ལྟར་བྱུང་ད་ལྟར་བྱུང་། བྱེ་བྲག་མདོར་བསྟན་དུ་རྒྱས་པ་གསུངས་ཡོད། གཉིས་པ་གྲུབ་སྟེ་ས། དགོངས་དག་དགོངས་དག་བྱེ་བྲག་དོན་གྱི་འཇུག་ཚུལ་ལ་ས། གཉིས་སུ་དབྱེ་བའི་སྔ་མ་གང་ལྟར་ད་ལྟར་བསྒྱུར་བ་ཞེས་པ་མདོར་བསྟན་པ་དང་། ཕྱི་མ་མདོར་བསྟན་འཆད་པའི་སྐབས་ཡིན་པ་དང་། དེ་ལ་ཁྱེད་ཀྱི་རྗེས་འཇུག་རྣམས་རང་དབང་གིས་བསྟན་བཅོས་སུ་འཇུག་པར་བཤད་པ་དང་འགལ་བའི་ཕྱིར་ས། ཨ་ལས། ད་ཅི་འདིར་བཞག་ད་ཅི་ངེད་ཀྱི་ཕལ་ཆེར་སྐད་ཆ་གཅིག་ནོར་བཞག་ག་རེ་ནོར་འདུག་ཟེར་ན། ད་ཅི་ངེད་ཀྱིས་འདི་ཞུས་ཡིན་པ། ཨ་ནི། མདོར་བསྟན་དང་རྒྱས་བཤད་བཤད་པའི་སྐབས་སུ། མདོར་བསྟན་དང་རྒྱས་བཤད་བཤད་པའི་སྐབས་སུ་ཇི་ལྟར་བརྗོད་པའི་ནང་ནས་ཨ་ནི་སྒྲའི་ཚུལ་ཇི་ལྟར་བརྗོད་པ་དང་དོན་གྱི་ཚུལ་ཇི་ལྟར་བརྗོད་པའི་གི་ཨ་ནི་མདོར་བསྟན་དང་རྒྱས་བཤད་རེད་ཅེས་ཞུས་བཞག་པ་འདི་མ་རེད། སྐབས་འདིར་ག་རེ་ཟེར་ན། སྒྲའི་ཚུལ་ཇི་ལྟར་བརྗོད་པ། སྒྲའི་ཚུལ་ཇི་ལྟར་བརྗོད་པ་དང་དོན་གྱི་ཚུལ་ཇི་ལྟར་བརྗོད་པ་གཉིས་ཡོད་པའི་ནང་ནས་སྒྲའི་ཚུལ་ཇི་ལྟར་བརྗོད་པའི་གི་མདོར་བསྟན་དང་རྒྱས་བཤད་རེད་ཅེས་ཕལ་ཆེར་ངས་ཞུས་བཞག་དེ་རེད་མིན། ད་འདི་ན་དོན་གྱི་ཚུལ། ཨ་ནི། ཁོ་རང་ལས་མདོར་བསྟན་དང་རྒྱས་བཤད་གཉིས་འདུག་བ། འོ་འདི་རེད་ཤག་མདོར་བསྟན་དེ་ག་རེ་ཟེར་ན། སྔ་མ་གང་ལྟར་བསྒྱུར་བ་དང་ཕྱི་མ་གང་ལྟར་བསྒྱུར་བ། ཨ་ནི་རྒྱས་བཤད་དེ་ག་རེ་ཟེར་ན། ཨ་ནི་སྔ་མ་སྔོན་འཇུག་སྔར་བཞིན་སྦྱར། འོ་འདུག་སེ་རེད་ཤག་འོ་འདི་རེད་ཤག་བྱེ་བྲག་དོན་གྱི་འཇུག་ཚུལ་ལ་གཉིས་སུ་དབྱེ་བའི་སྔ་མ་གང་ལྟར་བསྒྱུར་བ་དང་། ཞེས་པ་དང་མདོར་བསྟན་པ་འཆད་པའི་སྐབས་ཡིན་པ་གང་ཞིག་དེ་ཁྱེད་ཀྱི་རྗེས་འཇུག་གམ་རང་དབང་གིས་སྟོན་པའི་བསྟན་བཅོས་སུ་འཇུག་པ་ཞེས་པ་འགལ་བའི་ཕྱིར་ཟེར། ད་མདོར་བསྟན་ནང་ག་རེ་བཤད་འདུག་ཟེར་ན། མདོར་བསྟན་ནང་ལ་ག་རེ་བཤད་སོང་། འདི་བཤད་འདུག་ཟེར། སྔ་མ་གང་ལྟར་བསྒྱུར་བ་དང་། བསྒྱུར་བ་ཟེར་ཚིག་ཞིག་འདུག་བ། འོ་འདི་བསྒྱུར་བ་ཟེར། ཁ་ཅིག་ག་རེ་ཟེར་ན་བསྒྱུར་བ་དེ་བསམ་བློ་མ་བཏང་བ་བྱས་རྗེས་འཇུག་རང་གི་ནུས་པ་ལ་བརྟེན་ནས་བདག་གཞན་དུས་གསུམ་བསྟན་དགོས་རེད་གསུང་གི་ཡོད་རེད་བ། འདི་འགྲིག་གི་མི་འདུག་ཟེར། གང་ཡིན་ཟེར་ན། བསྒྱུར་བ་ཞེས་པའི་དོན་རྗེས་འཇུག་རྣམས་རང་དབང་མི་བཙན་པར་སྔོན་འཇུག་ལ་སོགས་པའི་དོན་བཞིན་འགྱུར་འགྲོ་བ་ལ་འཆད་དགོས་པའི་ཕྱིར་རོ། རང་ལུགས་བྱས་པས་ན་བསྒྱུར་བ་ཟེར་ན་ག་རེ་ཟེར་ན། ཨ་ནི་གཞི་ནས་སྔོན་འཇུག་གཙོ་ཆེ་བ་ཡིན་པ་དང་རྗེས་འཇུག་གཙོ་ཆེ་མིན་པ། རྗེས་འཇུག་ཚང་མ་ལོ་སྔོན་འཇུག་གི་གཞན་དབང་དུ་གྱུར་བྱས་ཨ་ནི། དུས་འགྱུར་འགྲོ་གི་རེད་གསུང་གི་ཡོད་རེད་ཟེར། དེ་མ་གྲུབ་སྙམ་ན་ཟེར། ཁྱེད་རང་ལབ་ཡ་དེ་བདེན་པ་མ་རེད་ཟེར་གྱི་སུ་ལབ་གི་ཡོད་ན་ཟེར། དེ་ལྟར་འཆད་རིགས་ཏེ་ཟེར། སྔ་མ་ཟེར། རྗེས་འཇུག་གི་དོན་གཙོ་བོར་སྔོན་འཇུག་གི་རྗེས་སུ་འགྲོ་ཞིང་། སྔ་མ། རྗེས་འཇུག་གི་དོན་གཙོ་བོར་སྔོན་འཇུག་གི་རྗེས་སུ་འགྲོ་ཞིང་ལབ་ཡིན་ན་སྔ་མ་རྗེས་འཇུག་དེ་གི་དེ་ཡིན་ཟེར། དོན་ལབ་ཡིན་ན་བདག་གཞན་དུས་གསུམ་ག་རེ་སྟོན་གྱི་ཡོད་ན་གཙོ་བོ་སྔོན་འཇུག་གང་ཡིན་པ་དེ་དང་རྗེས་སུ་མཐུན་པ་དེ་འགྲོ་གི་རེད་ཟེར། ཕྱི་མ་ལབ་པའི་སྐབས་སུ་ཨ་ནི་མིང་མཐའ་དང་རྣམ་དབྱེ་སོགས་དོན་རྗེས་འཇུག་དང་ཚིག་ཕྲད་དག་གི་རྗེས་སུ་འགྲོ་བ་གཞུང་དུ་གང་ལྟར་བསྒྱུར་བ་ཞེས་ཕྲད་ཞེས་པའི་ཕྲད་མཚུངས་པར་བསྟན་པའི་ཕྱིར་ཏེ་ཟེར། དེ་ལྟར་མ་བཤད་པས་སྔར་སྨོས་པའི་སྐྱོན་དེ་རྣམས་ཀྱང་སྤོང་མི་ནུས་པའི་ཕྱིར་རོ་ཟེར། མདོར་བསྟན་དུ་བཤད་པ་ནང་བཞིན་རྒྱས་བཤད་ནང་ལ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་སྔ་མ་འདིའི་ཕྱིར། ཨ་ནི། སྔ་མ་རྗེས་འཇུག་འདི་གི་འདི་གང་སྟོན་པ་ཚང་མ་ལོ་སྔོན་འཇུག་གི་ནུས་པ་ལས་ཡིན་པ་དང་། ཨ་ནི་ཕྱི་མ་མིང་མཐའ་ཕྲད་དང་རྣམ་དབྱེ་གང་འདྲེན་པ་ཚང་མ་ལོ། ཨ་ནི་རྗེས་འཇུག་ཁོ་རང་གི་ནུས་པ་ལ་བརྟེན་ནས་བྱུང་གི་ཡོད་པ་འདི་འགྲེལ་བཤད་རྒྱག་དགོས་རེད་ཟེར། ཡིན་ནའི་ཁྱེད་རང་གིས་འདི་འདྲས་མ་གསུངས་པ་བྱས། ཨ་ནི་སྔ་མ་ལབ་པའི་སྐབས་སུ་སྔ་མ་ཁོ་རང་སྔོན་འཇུག་བསམ་བཏང་། ཨ་ནི་དེའི་རྗེས་སུ་འབྲངས་བྱས། རང་སྔ་མ་སྔོན་འཇུག་བ་དེ་དུས་འདས་པར་འགྲོ་གི་ཡོད་པ་ནང་བཞིན་རྗེས་འཇུག་བ་དེ་དུས་འདས་པར་འགྲོ་གི་རེད་ཟེར་བྱས་རྗེས་འཇུག་གི་ནུས་པ་ལ་བརྟེན་ནས་བདག་གཞན་དུས་གསུམ་བཤད་དགོས་ཀྱི་རེད་གསུང་གི་འདུག་བ། འདི་རྩ་བ་ནས་འགྲིག་གི་ཡོད་མ་རེད་ཟེར། ཨ་ནི་ཕྱི་མ་ལབ་པའི་སྐབས་སུ་མིང་མཐའ་བསམ།